ཧེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་དགུ་ཐུག་རེད། བྱས་ཙང་ཚང་མ་ལོ་ལ་ཧེ་པི་དགུ་ཐུག་ཨ་ནི་ད་དེ་རིང་གི་བརྙན་ཐུང་ག་རེ་ཡིན་མིན་འདི་རྣམ་པ་ཚོ་ཚང་མ་ལོ་གི་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་འདི་འདྲ་རག་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་སྤྱང་གྲུང་དང་གཟབ་གཟབ་ཡང་རག་གི་རེད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་ག་པར་བྱུང་ཤག་ལབ་ན། འདི་ལག་ནའུ་ནང་ལ་བྱུང་ཤག་ཨ་ནི་ཏ་རིག་ག་ཚོད་ལ་བྱུང་ཤག་ལབ་ན། 2026་ཕྱི་ཟླ་དང་པོའི་གི་ཏ་རིག་20་ལ་འདི་དངོས་ཡོད་གནས་ཚུལ་འདི་བྱུང་ཤག་ར། ཨ་ནི་ད་མི་ལོ་32་ཕྱིན་པ་མི་ཞིག་འདུག་ར། ཨ་ནི་ཁོ་རང་ག་པ་ནས་རེད་ཤག་ལབ་ན། ནང་ང་ཚོ་ཧོམ་ཊའུན་ལབ་ར། ཁོ་རང་གི་ནང་དངོས་གནས་འདི་ད་ཀཱན་པུར་དེ་ཧཱཏ་ལབ་ས་ཞིག་འདུག་ར། འོ་འདི་ཨ་ནི་ཁོ་རང་ནང་ཕ་ནས་རེད་ཤག་ཨ་ནི་ཁོ་རང་གི་ད་ལྟ་ས་ཆ་འདི་ག་པར་བསྡད་འདུག་ལབ་ན། ཁོ་ད་ལག་ནའུ་ནང་ལ་བསྡད་འདུག་ཨ་ནི་ལག་ནའུ་ནང་ལ་ཁོ་བྱས། ཁོ་རང་སྐྱེ་དམན་བྱས། ཨ་ནི་མཉམ་དུ་ལ་སྤུ་གུ་གསུམ་བསྡད་འདུག་ར། ཁོ་རང་ཚོ་ད་རེན་ཊེཌ་ཧའུ་སི་ཡོད། ང་ཚོའི་ཁང་པ་གཡར་ནས་བསྡད་ཡོད། འོ་དེ་འདྲ་གི་ཁང་པ་ཅིག་ལ་བསྡད་འདུག་ར། ཨ་ནི་མི་དེ་ཁོ་རང་ནམ་རྒྱུན་དུ་ནི་ང་ཚོ་གི་དཀའ་ལས་དཔེ་རྒྱག་ཐུབ་མཁན་དེ་འདྲ་ཅིག་རེད་ཤག་ར་ཡ། ནམ་རྒྱུན་དུ་ཁོ་རང་གི་ད་ནང་གི་ལྟོ་གོས་ཆེད་དུ་ལ། ཨ་ནི་ཁོ་རང་གི་ནམ་རྒྱུན་ང་ཚོ་ཉིན་གུང་ལ་ཡོད། ཉིན་གུང་གི་དུས་ཚོད་བརྗོད་ར། འོ་དེ་སྐབས་ལ་ཁོ་རང་གི་ཨོ་ཊོ་རིག་ཤ་ཡོད། ང་ཚོ་ཨོ་ཊོ་བཏང་གི་འདུག་ར་ཡ། ཨ་ནི་མཉམ་དུ་ལ་ང་ཚོ་གི་སའིཌ་ཨིན་ཀམ་ལེན་ཡ་ཆེད་དུ་ལ་ཡོད་ར། ང་ཚོ་པེ་ཤ་ཡང་སྣོན་པའི་ཐལ་བ་ལེན་ཡ་ཆེད་དུ་ལ། ཨ་ནི་ཁོ་རང་གི་ད་ལས་ཀ་ཐལ་བ་ཅིག་བྱེད་འདུག་འདི་ག་རེ་བྱེད་འདུག་ལབ་ན། ང་ཚོ་གི་ཨ་ནི་གེ་སི་ཌི་ལི་ཝ་རི་ཡོད། ང་ཚོ་གི་གེ་སི་དེ་ཚོ་ཡར་མར་སྐྱེལ་གྱི་ཡོད། སི་ལིན་ཌར། འོ་དེ་འདྲ་སྐྱེལ་གྱི་ཁོ་གི་ལས་ཀ་ཅིག་བྱེད་འདུག་ར་ཡ། ཨ་ནི་ད་ད་ལྟ་ཁྱོ་ག་དེ་ལ་ཡོད། ང་ཚོ་གི་ག་ལབ་ར། ད་ཧེ་བིཊ་ཡོད། ང་ཚོ་གི་རྐྱང་ལངས་སྡུག་ཅག་ཞིག་འདུག་ར། འོ་འདི་ག་རེ་ཤག་ལབ་ན། ཁོ་ཡོད་ཨ་ནི་བཏུང་ཡས་ཡོད་དཔེ་དགའ་བོ་འདུག་ང་ཚོ་ཡི་བཏུང་ཡས་ཀྱི་མི་འདི་ང་ཚོ་ཚེ་རོགས་འདི་མི་འདུག་ཡ། ད་དགོང་དག་ཁོ་རང་ལས་ཀ་ནས་ལོན་ལི་ར་ནང་ལ། དེ་དུས་སྐབས་ལ་ཁོ་རང་གི་བཏུང་ཡས་འདི་ང་ཚོ་ཚད་དང་བརྒལ་བ་དེ་འདྲ་བཏུང་གི་འདུག་འདི་བཏུང་ཚར་གཞུག་གུ་ལ་ཨ་ནི་ནང་ལ་སྐྱེ་དམན་མཉམ་དུ་འཁྲུག་པ་རྒྱག་ང་ཚོ་ལག་པ་རྒྱག་རྩོད་པ་རྒྱག་ཁ་ནས་ང་ཚོ་ཚིག་རྩུབ་དེ་འདྲ་ལབ་མི་འདི་དེ་འདྲ་བྱེད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོའི་སྐྱེ་དམན་སྐོར་སླེབས་དུས་སྐབས་ལ། ཨ་ནི་ཁོའི་སྐྱེ་དམན་འདི་ད་ལས་ཀ་ག་རེ་བྱེད་འདུག་ལབ་ན། མོ་རང་ཨ་ནི་པ་རའི་ཝེཊ་ཧོས་པི་ཊལ་ཡོད་ར། ང་རང་ཚོ་འོ་དེ་འདྲ་སྨན་ཁང་ཅིག་གི་ནང་ལོགས་ལ་ལས་ཀ་བྱེད་འདུག་ར། ཨ་ནི་མོ་རང་ལ་སྤུ་གུ་གསུམ་ཡོད་ར། ཨ་ནི་ང་ཚོ་གི་དེ་འདྲས་ལྟ་བ་ཡིན་ན། ཨ་ནི་སྐྱེ་དམན་འདི་མོ་རང་མི་འདི་ང་ཚོ་ད་དེ་འདྲས་ཕྱི་ལོགས་ནས་ལྟ་ན། འོ་ད་སྐྱེ་དམན་འདི་དངོས་གནས་མོ་རང་གི་ཚང་མ་ཧེན་ཌལ་བྱེད་འདུག་བསམ་ཡས་ཀྱི་ཡོད། དེ་འདྲས་ཀྱི་ང་ཚོ་གི་མིག་གི་ལྟ་སྟངས་འདི་ལྟ་ན་དེ་འདྲས་མཐོང་གི་འདུག་གང་ཡིན་ཟེར་ན། མོས་ཀྱི་ཨ་ནི་ད་པ་རའི་ཝེཊ་ཧོས་པི་ཊལ་ནང་ལས་ཀ་ཡང་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་མོ་རང་གི་ཨ་ནི་ད་སྤུ་གུ་གསུམ་ཡོད་ར། ནང་ལ་སྤུ་གུ་གསུམ་ལ་ཡང་མོ་རང་གི་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ང་ཚོ་ནང་ལ་ད་ང་ཚོ་ལས་ཀ་བྱེད་ད་བྱེད་ཀྱི་ཡོད་ར། ང་ཚོ་ནང་གི་ང་ཚོ་སྐྱེ་དམན་གྱི་ལས་ཀ་བྱེད་དེ་འདྲ་ཡོད་ར། དེ་ཚོ་ཚང་མ་མོ་རང་གིས་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་སྐབས་ལ་ཕྱི་ལོགས་ནས་འདུག་ལྟ་བ་ཡིན་ན། འོ་ད་སྐྱེ་དམན་དེ་དངོས་གནས་འགན་འཁྱེར་མཁན་ཅིག་རེད་ཤག་བསམ་ཡས་ཅིག་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཡ་ཡ། ད་ཡིན་ན་ཡང་ད་ལྟ་ངས་ག་ལབ་སོང་། ད་ལྟ་སྐྱེ་དམན་དེ་གི་ཁྱོ་ག་དེ་ཨ་རག་མང་པོ་ཞེ་པོ་ཅིག་བཏུང་གི་ཡོད་རེད་དོ། དེ་འདྲས་ད་མི་ཡག་པོ་ཡོད་རེད་དོ་ར། སྤྱིར་བཏང་ནས་ཡོད། ཁོ་རང་མི་དེ་ནམ་རྒྱུན་དུ་མི་ཡག་པོ་ཡོད་རེད། ཁོ་རང་དཀའ་ལས་རྒྱག་ཐུབ་ཀྱི་རེད། ལས་ཀ་འདི་ཚོ་བྱེད་ཚང་མ་བྱེད་ཀྱི་ཡོད་རེད་དོ། ཡིན་ན་ཡང་ཁོ་ལ་ད་ངས་ལབ་ས་རྐྱང་ལངས་སྡུག་ཅག་ཅིག་ཡོད་རེད། འདི་ཁོ་ག་རེ་ཨ་རག་མི་དེ་ང་ཚོ་ཧེ་བི་ཌི་རིང་ཀར་རེད་དོ། དཔེ་ཡོད། ང་ཚོ་ཨ་རག་མང་པོ་ཞིག་བཏུང་གི་འདུག་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཁོ་རང་གི་སྐྱེ་དམན་མཉམ་དུ་རྩོད་པ་མང་པོ་རྒྱག་དེ་འདྲས་བྱེད་དུས་སྐབས་ལ་མི་དེ་ད་སྐྱེ་དམན་དེ་མི་ཚེ་ནང་ལ་ཡོད། ད་ཁྱོ་ག་གཞན་པ་ཅིག་སླེབས་ཤག་ཡོད། མོ་རང་གི་ད་ཁྱོ་ག་དངོས་གནས་ཞུ་ར་དེ་གི་ཧ་གོ་གི་མ་རེད་དོ། ད་སྐྱེ་དམན་དེ་ལ་ང་ཚོ་གི་ད་བོའི་ཕི་རེན་ཌི་ལབ་ར། བོའི་ཕི་རེན་ཌི་གཞན་པ་ཅིག་ཡོད་ཧ་གོ་གི་མ་རེད་དོ། ཡིན་ན་ཡང་མོ་རང་གི་མི་ཚེ་ནང་ལ་ཁྱོ་ག་གསར་པ་ཅིག་སླེབས་ཚར་ཤག་ཨ་ནི་འོ་འདི་ཁོ་རང་ཁྱོ་ག་དེ་ག་པ་ནས་རེད་ཤག་ལབ་ན། ད་མོ་རང་ནང་གི་འགྲམ་གྱི་གྲོང་པ་ཁྱིམ་མཚེས་མི་ཞིག་འདུག་ར། འོ་འདི་ཡང་ལོ་32་རེད་ཤག་མི་དེ། ད་མོ་གི་བོའི་ཕི་རེན་ཌི་ཅིག་ར། འོ་འདི་ལོ་32་རེད་ཤག་ཨ་ནི་སྐྱེ་དམན་དེ་མོ་རང་ཡང་ལོ་32་རེད། ཨ་ནི་མོ་རང་གི་ཁྱོ་ག་དངོས་གནས་ཅིག་ར། དེ་ཡང་ལོ་32་རེད་དོ། ད་མོ་རང་གི་ད་བོའི་ཕི་རེན་ཌི་ཅིག་ར། འོ་འདི་གི་ཨ་ནི་ད་ག་རེ་ལས་ཀ་བྱེད་ཀྱི་ཡོད་རེད། ད་པེ་སི་ཊི་སའིཌ་སེལ་སི་མེན་རེད་ཤག་ང་ཚོ་གི་ད་སྨན་བཙོང་མཁན་དེ་འདྲ་དོ། ང་ཚོ་གི་ཞིང་ཁ་ལ་ང་ཚོ་སྨན་གཏོར་རེད་དེ་འདྲ་ད། འོ་དེ་འདྲ་བཙོང་མཁན་གྱི་ཁོ་ལས་ཀ་ཅིག་བྱེད་དོ། ཨ་ནི་ད་ད་ལྟ་སྐྱེ་དམན་དེ་མོ་རང་ལ་ཡོད། ང་ཚོ་ཡི་ད་ཨེགས་ཀིའུ་སི་ཅིག་རག་ཚར་དོ། ད་ཁྱོ་ག་དེ་ཨ་རག་མང་པོ་ཞིག་བཏུང་གི་འདུག་ཨ་ནི་མོ་མཉམ་དུ་རྩོད་པ་རྒྱག་གི་འདུག་བྱས་ཙང་ཨ་ནི་ད་མོ་རང་གི་ད་ཁྱོ་ག་གཞན་པ་ཅིག་ང་ཚོ་ལྟ་གི་ཡོད་ལབ་ཡ་ཅོ། དེ་འདྲས་ཀྱི་མོ་རང་ལ་ད་ང་ཚོ་གི་རྒྱུ་མཚན་ཅིག་རག་ཚར་དོ་ཡ། དེ་འདྲས་བྱེད་དུས་སྐབས་ལ་ད་མོ་རང་གི་ང་ཚོ་གི་སེམས་པ་དང་ཀླད་པ་ནང་ལོགས་ནས་ག་རེ་ཐག་གཅོད་བྱེད་ཀྱི་འདུག་ལབ་ན། ད་མི་དེ་མཉམ་དུ་ལ་མོ་རང་ད་ཁྱོ་ག་དངོས་གནས་ཅིག་ར། ད་དེ་མཉམ་དུ་ལ་ང་མི་ཚེ་ཡོང་ས་མ་རེད་ལབ་ཡ་ཅོ། དེ་མོ་རང་གི་རྦད་སེམས་ཐག་རྦད་གཅོད་ཀྱི་འདུག་ར། བྱས་ཙང་ཨ་ནི་ད་མོ་རང་གི་ད་སེམས་ཐག་གཅོད་ཚར་ན་གི་ཡོད། ང་ཚོ་གི་ད་ང་ཚོ་མི་གཞན་པ་འདྲ་བོ་བྱས་ན་ང་ཚོའི་ག་རེ་བསམ་སྟངས་རེད། འོ་ད་ང་ཚོ་ཁ་གྱེས་དགོས་འདུག་ང་ཚོ་ཁྲིམས་དང་མཐུན་པའི་ཕྱིན་ལས་ཀ་བྱེད་ནི་ཡོད། ང་ཚོ་ཁ་གྱེས་དགོས་འདུག་ལབ་ཡ་ཅོ་ར། ང་ཚོ་གི་ཌི་བོར་སི་ལེན་དགོས་ལབ་ཡ་ཅོ་ར། དེ་འདྲའི་བསམ་བློ་བཏང་གི་མི་འདུག་ར། མོའི་གི་ཀླད་པ་ནང་ལ་ཡང་ང་ཚོའི་གི་བསམ་བློ་གཞན་པ་ཞིག་འགྲོ་གི་འདུག་ཡ། ཁ་ཁ་ཆགས་སྟངས་ག་ཅིག་ཡོད། ད་ཡོད་ཡ། ཁྱོ་ག་དེ་གི་མི་དེ་ངས་ལབ་ས་ད་མོ་རང་དངོས་གནས་ཁྱོ་ག་ཞིག་འདུག་འོ་འདི་གི་ཡོད། ཨ་རག་བཏུང་གི་ཡོད་རེད། ད་མོ་མཉམ་དུ་རྩོད་པ་རྒྱག་གི་ཡོད་རེད། ལག་པ་བརྐྱངས་ག་རེ་ན་བྱེད་ཀྱི་ཡོད་རེད་དོ་ཡ། ཡིན་ན་ཡང་མོ་རང་གི་ད་ད་ལྟ་ང་ཚོ་ཡི་ལབ་ས་མོ་ཡི་ཐག་གཅོད་ཅིག་བྱེད་ཡོད་རེད་ལབ་ས། ད་ཁོ་མི་དེ་མི་ཚེ་ནང་ལ་ད་མཉམ་དུ་བསྡད་ཀྱི་མེད་ལབ་ཡ་ཅོ། འོ་དེ་ཐག་གཅོད་བྱེད་དུས་སྐབས་ལ་ད་མོ་ཡི་དངོས་གནས་བྱས་ན་ཡོད། ང་ཚོ་ཡི་ག་ལབ་ར། ད་ཌི་བོར་སི་ལེན་ན་ཏག་ཏག་བྱེད་ཀྱི་ཡོད་ར། ཡིན་ན་ཡང་མོ་ཡི་ག་རེ་ང་ཚོ་གི་སི་ཊེབ་གཞན་པ་ཅིག་ལེན་གྱི་འདུག་ར། དེ་གམ་སྐྱིད་ང་ཚོ་སི་ཊེབ་གཞན་ཚོ་བརྗོད་ར། ང་ཚོ་གི་ལེན་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། དེ་གམ་སྐྱིད་ག་ལབ་ར། ད་ཁོ་ལ་ཉེས་པ་དེ་འདྲ་ཆེན་པོ་མི་འདྲ་བཏང་ཡ་གི་བསམ་བློ་ད་བཏང་ཡ་ཡོད་མ་རེད་བསམ་གྱི་འདུག་ར། བྱས་ཙང་ད་མོ་རང་གིས་འདི་ག་ད་ག་ལབ་ར། ཁྱོ་ག་དེ་ལ་ང་ཚོ་ཡི་མི་དེ་ག་རེ་བསམ་སྟངས་ཤིག་ལབ་ན། ད་མོ་རང་དངོས་གནས་ཁྱོ་ག་ཞིག་འདུག་འོ་འདི་ལ་ག་རེ་བསམ་སྟངས་ཤིག་ལབ་ན། ད་མོ་རང་གི་ཡང་ད་བོའི་ཕི་རེན་ཌི་ཞིག་འདུག་འོ་དེ་མཉམ་དུ་ལ་སྐད་ཆ་བྱུང་གི་འདུག་ར། ག་ལབ་ཀྱི་འདུག་ལབ་ན། ད་མོ་རང་ག་ཅིག་ཁྱོ་ག་དངོས་གནས་ཞུ་དོ། དེ་ཨ་ནི་ད་མི་ཚེ་ནང་ནི་པི་དགོས་རེད་ལབ་ཡ་ཅོ། ང་ཚོ་ཡི་ད་ང་ཚོ་མི་ཚེ་ནང་ལ་དགོས་མི་འདུག་ལབ་ཡ་ཅོ་མེད། དེ་འདྲས་བྱས་ནི་ཐ་མ་དེ་ལ་སེ་སྐད་ཤིག་ཡོད། མོ་གི་ཡ་གཙང་མ་གཙང་རྐྱང་ད་མོ་རང་གི་དགའ་རོགས་དེ་ལབ་ཀྱི་འདུག་ད་ཁྱོ་ག་དེ་མི་དེ་སེ་ལབ་ཀྱི་འདུག་ཡོ། དེ་ལབ་དུས་སྐབས་ལ་ཨ་ནི་ཐ་མ་དེ་ལ་ད་མོ་རང་གི་དགའ་རོགས་ཞུ་དོ། འོན་དེ་གི་ཡང་མོས་མཐུན་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་གི་བསམ་མི་གི་ར་ད་ཨ་ལས་གལ་སྲིད་དེ་ཁྱོ་ག་དངོས་གནས་དེ་སེ་བ་ཡིན་ན་ཨ་ནི་ད་ཁོ་རང་ལ་ཨ་ནི་ད་སྐྱེ་དམན་དེ་རག་གི་རེད་བསམ་མེད་ཅོ། དེ་འདྲས་རུ་དྲན་ཡིན་གྱི་རེད་དོ། འོ་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཐ་མ་དེ་ལ་ད་མོ་རང་དགའ་རོགས་དེ་གི་ཡང་མོས་མཐུན་བྱེད་ཀྱི་འདུག་ཨོ་ཀེ་ལབ་འདུག་ར། ཨ་ནི་ཁྱོ་ག་དེ་ད་སེ་རང་ཐག་གཅོད་བྱེད་ཀྱི་འདུག་ང་ཚོས། ད་ཏ་རིག་ག་ཚོད་སླེབས་འདུག་ལབ་ན་ར། 2026་སྤྱི་ཟླ་དང་པོའི་གི་ཏ་རིག་20་སླེབས་འདུག་འོན་ཏེ་ཉི་མ་དེ་ལ་ད་མོ་རང་གི་ཁྱོ་ག་དངོས་གནས་ཞུ་དོ། འོན་ཏེ་ད་ལས་ཀ་ནི་ནང་ལ་ལོག་སླེབས་འདུག་ར། ནང་ལ་ལོག་སླེབས་དུས་སྐབས་ལ་ད་ཁོ་རང་ང་ཚོ་ཡི་ནམ་ཞག་རྒྱུན་དུ་འགྲོ་ཡོ། ང་ཚོ་གི་ནོར་མལ་ཌེ་འགྲོ་ནི་ཁོ་རང་གི་ང་ཚོ་ཁྲེན་ཏོ་དེ་ཚོ་རྒྱག་དུག་ལོག་དེ་ཚོ་བརྗེ་བོ་རྒྱག་ང་ཚོ་བྱེད་བཅུག་ར། ནམ་རྒྱུན་ང་ཚོ་གཙང་སྦྲ་རོ་བྱེད་དེ་འདྲས་རོ་བྱེད་འདུག་ར་ཡ། དེ་ཞུ་ལ་ཨ་ནི་ད་སྐྱེ་དམན་དེ་མོ་རང་གི་ད་མོ་རང་གི་དགའ་རོགས་ཞུ་ད་གྲོང་པ་ཁྱིམ་མཚེས་འོན་དེ་ལ་དངོས་གནས་ཨ་ནི་ང་ཚོ་གི་ལན་སྤྲད་འདུག་ར། ད་མོ་རང་གི་ཁྱོ་ག་དངོས་གནས་དེ་ད་ནང་ལ་སླེབས་སོང་ལབ་འདུག་ར་ཡ། ད་ང་ཚོ་གི་ད་ཁ་སང་ཉི་མ་ཆབ་སྲིད་སྟེང་སྐྱོར་ཞུ་དོ་ལབ་འདུག་ར། འོན་དེ་ལག་ལེན་བསྟར་ཡས་ཀྱི་དུས་ཚོད་སླེབས་རེད་ལབ་འདུག་ར། འོན་དེ་ལབ་དུས་སྐབས་ལ་ཨ་ནི་ད་དགོང་དག་ཆ་དུས་སྐབས་ལ་མི་འདུག་ཆུ་ཚོད་5་པ་དེ་བ་ཟིན་གི་ད་དགོང་དག་གི་ཡོ། འོན་དེ་སྐབས་ལ་ཨ་ནི་ད་ཁྱོ་ག་དེ་གི་བཏུང་བའི་འགོ་བཙུགས་འདུག་ར། ཨ་ནི་ཡོ་ཁོ་ཡི་བཏུང་དུས་སྐབས་ལ་ཁོ་ཡི་ཨ་རག་མང་པོ་ཞིག་བཏུང་གི་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རྦད་ཁོ་ར་ཨ་ནི་ར་བཟི་བསྡད་ར་ཡོ། ར་བཟི་དུས་སྐབས་ལ་ཨ་ནི་ཏག་ཏག་ཁོ་ར་ད་མོས་ཀྱི་མོ་རང་གི་དགའ་རོགས་དེ་སྐད་བཏང་ཚར་ངེས་ནི་ཡོ། སྐད་ཆ་ཚང་མ་བྱུང་ཚར་ཁོང་ཚོ་ཡོ། ད་ར་བཟི་དུས་སྐབས་ལ་ཨ་ནི་ཏག་ཏག་ཁོ་ར་ཁོང་ཚོ་ལ་དགོས་ཡ་དེ་དེ་རེད་དོ། ད་ཁྱོ་ག་དེ་ར་བཟི་འོར་དོ། ར་བཟི་ན་ཨ་ནི་ཁོང་ཚོ་ཡི་ག་རེ་ཡིན་ནམ་བྱེད་ཆོག་ཆོག་ཡོད་ར་ལས་ཀ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་སྐྱེ་དམན་དེ་ཡི་དགའ་རོགས་སྐད་བཏང་། དགའ་རོགས་དེ་ནང་ལ་སླེབས། ནང་ལ་སླེབས་ནི་ག་ལ་ཨ་ནི་ད་དགའ་རོགས་དེ་ཡི་ག་ལབ་ཀྱི་འདུག་ལབ་ན་ད་མོ་རང་གི་ཁྱོ་ག་དངོས་གནས་ཞུ་དོ། ད་ང་ཚོ་མི་དེ་ཕྱི་ལོགས་ལ་ཏིས་འགྲོ་ལབ་འདུག་ཡོ། ང་ཚོ་རླུང་ཏིས་ང་ཚོ་ཕི་རེཤ་ཨེར་ལེན་ག་འགྲོ་མི་དེ་རླུང་གཙང་མ་དེ་འདྲ་ལེན་ག་འགྲོ་ལབ་འདུག་ར་ཡ་ཁྱོ་ག་དེ་ལ་ཡོ། ད་ཁྱོ་ག་དངོས་གནས་དེ་ག་རེ་ཁོ་རང་ར་བཟི་བསྡད་ར། ཨ་ནི་ཁོ་ཡི་མི་དེ་འོང་ལ་བཤད་འདུག་ཡ། འོང་ལ་བྱས། ཨ་ནི་ད་དགའ་རོགས་དེ་མཉམ་དུ་ལ་སྦག་སྦག་རྒྱབ་ལོགས་ལ་བསྡད་ནི་འགྲོ་འདུག་ཡ། ཨ་ནི་ད་དགའ་རོགས་དེ་གིས་སྦག་སྦག་བཏང་གི་འདུག་ར། སྦག་སྦག་བཏང་ནི་འགྲོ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 ་ནི་ཡ་ཁོ་ཚོ་ག་པར་སླེབས་འདུག་ལབ་ན། ང་ཚོ་གི་ད་ལྟ་ས་ཆ་ཞིག་འདུག་ར། ཅི་ར་ཡ་བག་ཨན་ཌར་པཱས་སར་བིས་ལེན་ལབ་ས་ཞིག་འདུག་ར། འོང་དེ་ལ་ཨ་ནི་མི་ཞེ་དྲག་ཡོད་ས་མི་འདུག་འོ་དེ་འདྲའི་གི་ས་ཆ་ཁུ་སིམ་བྱེད་ས་གཅིག་ལ་ཁྲིད་བྱས་ཨ་ནི་སྦག་སྦག་དེ་ག་ལེ་ག་ལེ་བཏང་གི་འདུག་ར། འོང་དེ་ལ་སྦག་སྦག་དེ་བཀག་གི་འདུག་ར། བཀག་དུས་སྐབས་ལ་ད་ཁྱོ་ག་དེ་ཡན་འདྲ་ཞིག་བསྡད་བཞག་ཡོད་ར་རྒྱབ་ཁ་ལོགས་ནི་ཡོ། ཨ་ནི་ད་མི་དེ་ག་ཅི་འདུག་ལབ་ན་ཁོ་རང་གི་བབས་བྱས་ལམ་སང་ཅིག་ལ་ཁོ་གི་མཇིང་པ་ལ་ང་ཚོ་རྒྱབ་ལོགས་ནི་ཡོ་ཨ་ཊེག་བྱས་ནི་ཁོ་གི་མཇིང་པ་ལ་ང་ཚོ་ཡི་གྲི་དེ་གཞུས་བཞག་ཡོད་འདུག་ར། གྲི་དེ་གཞུས་པ་ད་ཨ་ནི་ད་ཁྱོ་ག་དེ་མར་ཚར་བྱས་ཁོ་དེ་ག་རང་ལ་ག་ལེ་ག་ལེ་གྲོངས་འགྲོ་འདུག་ར་ཡ། ཨ་ནི་ད་དགའ་རོགས་དེ་གི་མི་དེ་ད་ང་ཚོ་ཡི་ལག་པ་བྱས་དུག་ལོག་བྱས་ཨ་ནི་ང་ཚོ་གི་སྦག་སྦག་ཡོད་ར་དེ་ཚོ་ཚང་མ་སྒང་ལ་ཨ་ནི་ཁྲག་རྐྱང་རྐྱང་གོས་འདུག་དེ་འདྲ་བྱེད་དུས་སྐབས་ལ་ད་མི་དེ་དགའ་རོགས་དེ་ཁོ་རང་ཡོད་ད་བྲོས་རྩིས་ཀྱི་འདུག་གང་ཡིན་ཟེར་ན་གཡས་གཡོན་ལ་ཉེ་འཁོར་ལ་མི་ཁ་ཤས་ཅིག་འདུག་ཁོ་ཚོས་ཀྱི་དེ་ཚོ་མཐོང་གི་འདུག་ཡ་ཟུར་ནས་ཡོ། མཐོང་དུས་སྐབས་ལ་ཨ་ནི་ལམ་སང་ཅིག་ལ་ད་ཁོ་ཚོས་ཀྱི་ཁོ་ལ་འཇུ་ཡ་ཐབས་ཤེས་བྱེད་འདུག་ར་དགའ་རོགས་དེ་ལ་ཡོ། དགའ་རོགས་དེ་ཁོ་རང་གི་གང་ཐུབ་ཐུབ་བྲོས་ནས་ཡོ་ཐབས་ཤེས་བྱེད་འདུག་བྲོས་ཀྱི་ཡོ། ཡིན་ན་ཡང་ཁོ་ཐར་གྱི་མི་འདུག་གང་ཡིན་ཟེར་ན་གཡས་གཡོན་ནས་མི་ཚང་མ་ཡི་མཐའ་སྐོར་བྱས་ཁོ་ལ་དེ་ག་རང་ལ་ཟིན་གྱི་འདུག་ར། ཁོ་ཚོ་ཨ་ནི་ང་ཚོ་ཡི་ད་མི་དཀྱུས་མ་དེ་ཚོ་ཡོ་ཁོ་ཚོ་ཡང་རླུང་ཞེ་པོ་ལངས་གི་འདུག་གང་ཡིན་ཟེར་ན་མི་དེ་འདྲས་ཅིག་ཁོ་ཚོ་ཡི་ད་མིག་གི་མདུན་འོ་ར་ཅིག་ལ་དེ་འདྲས་བསད་པ་མཐོང་ར། བྱས་ཙང་ཨ་ནི་ད་ཁོ་ཚོ་ཚང་མ་གིས་འདི་ཡང་ད་མི་དགའ་རོགས་དེ་ལ་འཇུས་བྱས་ཨ་ནི་ད་མཐའ་མ་དེ་ལ་ད་པུ་ལིས་ལག་པ་ལ་རྩིས་ཀྱི་འདུག་ར། ཨ་ནི་པུ་ལིས་སླེབས་འདུག་འོ་འདི་ང་ཚོ་ཡི་ད་ས་ཆ་དེ་ཡོད་ར། འོ་དེ་སླེབས་འདུག་ར། ས་ཆ་དེ་སླེབས་དུས་སྐབས་ལ་ཨ་ནི་ད་མི་དེ་དགའ་རོགས་དེ་གི་ལག་པ་གང་ཚ་ཁྲག་ང་ཚོ་ཞལ་ལག་གང་ཚ་ཁྲག་དུག་ལོག་ཁྲག་དེ་དང་མཉམ་དུ་ལ་ད་ཁོ་ཡི་སྦག་སྦག་ཞིག་འཁྱེར་འདུག་འདི་སྒང་ལ་ཡང་ཁྲག་འཐོར་ཤག་འོ་དེ་འདྲ་བཞིན་མཐའ་མ་དེ་ལ་ད་པུ་ལིས་ལ་རྩིས་ཀྱི་འདུག་ཨ་ནི་ཡོ་ད་ད་ལྟ་གནས་ཚུལ་དེ་བྱུང་ས་གི་ད་ས་ཆ་ཅིག་འདུག་འོ་འདི་ས་ཆ་དེ་ལ་ད་ཏག་ཏག་རོ་སུ་སླེབས་འདུག་ལབ་ན་ད་ལྟ་སྐྱེ་དམན་དངོས་གནས་ཅིག་ར། འོ་འདི་སྐྱེ་དམན་དེ་འདི་ས་ཆ་དེ་ལ་སླེབས་འདུག་ར། སླེབས་བྱས་ད་སྐྱེ་དམན་དེ་གིས་ཧ་གོ་འདུག་ཨ་ལས་ད་ང་ཚོའི་ཆབ་སྲིད་གང་ཚ་འཁྲུག་ཚར་བཞག་བསམ་གི་འདུག་ར། གང་ཡིན་ཟེར་ན་ད་དེ་ལ་པུ་ལིས་སླེབས་པུ་ལིས་ཀྱིས་འཇུས་ཚང་མ་བྱས་ཚར་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོས་ཀྱིས་ག་བྱེད་འདུག་ལབ་ན་ང་ཚོའི་ད་ཨེག་ཊིང་བྱེད་འདུག་ཡོ། ང་ཚོའི་ཨེག་ཊིང་ག་རེ་བྱེད་འདུག་ལབ་ན། ཨོ་ད་ངའི་ཁྱོ་ག་དེ་ཤི་ཤག་ལབ་ནི་མི་དེ་མོ་སེམས་པ་སྐྱོ་ནས་ངུས་ངུས་ཕར་ལག་པ་བརྡབ་ཚུར་ལག་པ་བརྡབ་དཔེ་དེ་བྱས་ཤག་ང་ཚོ་གི་དཔེ་སེམས་ཁྲལ་ཚ་ཏོག་ཏོག་བྱེད་འདུག་ར། ད་ང་རང་ཚོ་གཡས་གཡོན་ལ་མི་དེ་ཚོ་པབ་ལིག་དེ་ཚོ་མཐའ་སྐོར་ཤོད་ར། ཁོ་ཚོ་ཚང་མ་གི་སྙིང་རྗེ་ད་སྐྱེ་དམན་དེ་སྙིང་རྗེ་མོ་ཁྱོ་ག་གྲོངས་རེད་ད་མོ་སྙིང་རྗེ་ད་འདི་ཆགས་ཚར་ལས་ཆོག་བི་ཌིའོ་ཆགས་ཚར་ལས་ཆོག་ཁྱོ་ག་མེད་སྐྱོ་ཅིག་ཆགས་ཚར་རེད་སྙིང་རྗེ། དེ་འདྲ་ལས་ནི་ཚང་མ་ཡི་སྙིང་རྗེ་འགྲོ་དེ་འདྲ་སྟོན་གི་འདུག་ར་ཡ། དེ་འདྲ་མོ་ངུས་བསྡད་པའི་སྐབས་ལ་ཡོ་ཨ་ནི་ད་ལྟ་མི་གཅིག་གིས་ང་ཚོ་མི་དཀྱུས་མ་གཅིག་གིས་ཡོ་དེ་འདྲ་བི་ཌིའོ་ཤུཊ་བྱས་རྗེས་ང་ཚོའི་བྷའི་རལ་འགྲོ་གི་ཡོད་སོ། ད་དེ་བི་ཌིའོ་དེ་ཡོད་ཅིག་ཡོ། འོ་དེ་འདྲ་ནང་ལ་བྷའི་རལ་འགྲོ་དུས་སྐབས་ལ་ཨ་ནི་ཧ་ད་མི་དེ་ཚོ་ཚང་མ་གིས་མོ་ལ་སྙིང་རྗེ་སྟོན་གི་འདུག་སྙིང་རྗེ་ད་སྐྱེ་དམན་དེ་ལ་དཀའ་ངལ་དེ་འདྲ་ཞིག་འདུག་ད་མོ་སྙིང་རྗེ་དེ་འདྲ་ཁྱོ་ག་གྲོངས་བཞག་ལས་ང་ཚོ་ད་ཡོ་གང་ཐུབ་ཐུབ་ཀྱི་སེམས་པ་ཨི་མོ་ཤི་ནལ་ལི་ཚང་མ་གིས་ཨ་ནི་ང་ཚོ་ཀོ་མེན་ཡག་པོ་ཡག་པོ་དེ་འདྲ་བྲིས་ཡོད་སོ་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཡིན་ན་ཡང་ང་ཚོ་གི་དོན་དངོས་པོ་འདི་ལ་ད་འདི་ཚོ་ཆབ་སྲིད་སྒྲིག་མཁན་དང་ད་ལྟ་ཚང་མ་བྱེད་མཁན་དེ་སུ་རེད་རྣམ་པ་ཚོ་མཁྱེན་གྱི་རེད་དོ། སྐྱེ་དམན་དེ་མོ་རང་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ད་ལྟ་པུ་ལིས་ལ་ང་ཚོ་གི་དོགས་པ་ཟ་ས་མི་གཉིས་རག་དོ། སུ་རེད། ད་ལྟ་དགའ་རོགས་དེ་དང་ད་ལྟ་སྐྱེ་དམན་དེ་རེད་དོ། དེ་འདྲ་བྱས་ནས་ཨ་ནི་ད་ལྟ་མཐའ་མ་དེ་ལ་ད་ལྟ་དེ་ཁྱོ་ག་གྲོངས་འགྲོ་མཁན་ཞིག་དོ། འོ་འདི་གི་པཱ་ལགས་ཞིག་དོ་རྒན་གོག་ཞིག་དོ་ར་ཡ། པུ་ལིས་ལ་ང་ཚོ་གི་ཀམ་པི་ལེན་འདི་རེ་ཇི་སི་ཊར་བྱེད་དུ་ཡོད། དེའི་གཞུག་ལ་ཨ་ནི་ད་ལྟ་པུ་ལིས་ཁོ་རང་ཚོས་ཀྱི་ཨིན་ཝེ་སི་ཊི་གེ་ཤན་བྱེད་བརྟག་ཞིབ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་ཁོ་ཚོས་ཀྱི་ག་རེ་ཧ་གོ་འདུག་ལབ་པ་ཡིན་ན། འདི་ནང་ལ་ང་ཚོས་ཀྱི་ད་ ང་ཚོ་རྒྱ་གར་དུ་ལབ་ན་ཅིག་ལབ་ཡ་ཤི་ད། कुछ तो गड़बड़ है ལབ་ཡ་ཤི་ད། དེ་མིན་དེ་ང་ཚོ་ད་ག་སེ་མི་ཡན་དེ་ཐེབས་ཐེབས་བྱས་ནས་བསད་རྒྱུ་མ་རེད་ཤག་ལབ་འདུག་ར། དེ་ལ་ང་ཚོ་ཡིན་དེ་དེ་ལ་རྒྱུ་མཚན་ཅིག་ད་འདུག་བསམ་གི་འདུག་ཁོ་ཚོ་ཡོད། བྱས་ཙང་ཨ་ནི་ཨ་ད་པུ་ལིས་ཁོ་རང་ཚོས་ཀྱིས་ག་རེ་བརྟག་ཞིབ་བྱས་འདུག་ལབ་ན། ད་ལྟ་སྐྱེ་དམན་དེ་དང་ཨ་ད་དེ་དགའ་རོགས་ཤི་ད། ཁོ་རང་གཉིས་ཀྱིས་ཨ་ནི་ང་ཚོ་མོ་བཱིལ་ག་ཅིག་CDR ལབ་ར། ང་ཚོ་གི་call detail record ལབ་ར། འོང་དེ་གང་ཚ་ཅེག་བྱས་འདུག་དེ་ཅེག་བྱེད་དུས་སྐབས་ལ་ཨ་ནི་ཨ་ད་ག་རེ་ཧ་གོ་གི་འདུག་ལབ་ན། ང་ཚོ་གི་ཨ་ད་ཁྱོ་ག་དེ་ད་ནང་ལ་སླེབས་ར། ད་གིན་ཉིན་གུང་ཡ། དངོས་གནས་ཁྱོ་ག་དངོས་གནས་དེ་ད་ཁྱོ་ག་དངོས་གནས་ད་གིན་ཉིན་གུང་ནང་སླེབས་དུས་སྐབས་ལ་ཨ་ནི་ཨ་ད་སྐྱེ་དམན་དེ་གིས་ཨ་ད་མོ་རང་དགའ་རོགས་ལ་ཕོན་བཏང་བ་དང་། ང་ཚོ་གི་ཨ་ནི་སྐད་ཆ་བཤད་པ་དང་ཨ་ནི་ཚུར་སྐད་བཏང་རྒྱུ་དང་དེ་འདྲ་ཅིག་ང་ཚོ་ད་ཕོན་མང་པོ་བཏང་རྒྱུ་ཡོད་ར། དེ་ཚོ་ཕར་ཚུར་འབྲེལ་བ་མང་པོ་བྱེད་རྒྱུ་ཅིག་པུ་ལིས་ཀྱིས་མཐོང་གི་འདུག་དེ་དང་མཉམ་དུ་ལ་ཨ་ནི་ཨ་ད་དགའ་རོགས་དེ་གིས་ཨ་ད་ཁྱོ་ག་དེ་ལ་ཨ་ནི་ང་ཚོ་ས་ཆ་ཁུ་སིམ་ཅིག་ལ་ཁྲིད་སོང་། བྱས་ནས་ཁྱོ་ག་དེ་རྦད་དེ་ར་བཟི་ཚར་དུས་སྐབས་ལ་ཨ་ད་དགའ་རོགས་དེ་གིས་ཨ་ད་ཁྱོ་ག་དེ་ལ་སྦག་སྦག་ལ་ཁྲིད་སོང་། འོང་དེ་སྐབས་ལ་ཡང་ཨ་ད་དགའ་རོགས་དེ་ལ་ཨ་ད་སྐྱེ་དམན་དེ་གིས་ཕོན་སླེབས་ཡོད་ས་འདུག་ཕོན་སླེབས་དུས་སྐབས་ལ་ཨ་ནི་ང་ཚོ་གི་པུ་ལིས་ཀྱིས་ཅེག་བྱེད་དུས་སྐབས་ལ་CDR ནང་ལ་ཡོད། ང་ཚོ་call detail recording ལབ་ར། འོ་དེ་ཚོ་ནང་ཅེག་བྱེད་དུས་སྐབས་ལ་ཨ་ལས་ད་སྐྱེ་དམན་དེ་གིས་ད་གིན་ཉིན་གུང་ཡང་ཨ་ད་དགའ་རོགས་དེ་ལ་ཕོན་བཏང་ཤག་དེའི་གཞུག་ལ་ཡང་ཨ་ད་ཕ་གི་ལ་དགོང་དག་མཚན་ལ་ཨ་ད་ཁྱོ་ག་དེ་ས་ཆ་ཁུ་སིམ་དེ་བ་སླེབས་དུས་སྐབས་ལ་ཡང་ཨ་ད་སྐྱེ་དམན་དེ་སྒོ་ནས་ཕོན་བཏང་ཤག་ལབ་ནས་དེ་འདྲའི་ང་ཚོ་ཡི་ཚང་མ་གཅིག་གིས་གཅིག་ལ་dot connection ལྟ་དུས་སྐབས་ལ་ཨ་ནི་ཨ་ད་CDR བརྒྱུད་བྱས་ཁོང་ཚོས་ག་རེ་ཧ་གོ་འདུག་ལབ་ན། དེ་ཚོ་ཚང་མ་ཨ་ནི་ཨ་ད་སྐྱེ་དམན་དེ་དང་དགའ་རོགས་དེ་གིས་བསད་ཀྱི་འཆར་གཞི་རེད་ཤག་ལབ་ནས་ཡོད། ཁོ་རང་ཚོ་རང་གི་འཆར་གཞི་བསྒྲིགས་ནས་བསད་ཡོད་རེད་ཤག་ལབ་ནས་དེ་ཡང་ད་པུ་ལིས་ཀྱིས་ཧ་གོ་འདུག་མཐའ་མ་དེ་ལ་ཡོད། ཨ་ནི་ཨ་ད་2026གི་སྤྱི་ཟླ་དང་པོའི་གི་ཏ་རིག་21ལ་ད་ལྟ་འདི་དགའ་རོགས་དེ་དང་སྐྱེ་དམན་དེ་འཇུ་གི་འདུག་ཡོད། དེ་འདྲ་བྱས་ནས་ཨ་ནི་ད་མཐའ་མ་དེ་ལ་ད་པུ་ལིས་ཀྱིས་ཁོ་རང་ཚོས་ཀྱིས་ད་ལྟ་སྐྱེ་དམན་དེ་དང་དགའ་རོགས་དེ་ལ་མི་འདྲ་ཕར་ཚུར་དྲི་བ་དྲིས་ལན་བཏང་བའི་སྐབས་ལ། དང་པོ་དེ་ལ་སྐྱེ་དམན་དེ་གིས་ཏོག་ཙམ་སྨྱོ་རྫུན་འདྲ་འཁྲབ། ང་ཚོས་ཡ་སྐད་ཆ་ལ་ལ་མ་ལ་ལ་འདྲ་བྱས་དེ་འདྲ་བྱས་འདུག་ཡིན་ན་ཡང་པུ་ལིས་ཁོ་རང་ཚོས་ཡང་དམ་དྲག་ཐོག་ནས་དྲིས་དུས་སྐབས་ལ་ཁོང་ཚོ་ཚང་མ་སྐད་ཆ་ཚང་མ་ཐོན་གྱི་འདུག་ཐོན་དུས་སྐབས་ལ་ནི་ད་ཁོང་ཚོས་ངོས་ལེན་བྱེད་འདུག་ཡོད། ཁོ་རང་ཚོ་གི་འཆར་གཞི་འདི་ཡིན། ཁོ་རང་ཚོ་གི་ནོར་འཁྲུལ་ཇི་ཡིན་ལབ་ནས་ཡང་དེ་འདྲ་ཚང་མ་ངོས་ལེན་བྱེད་འདུག་ར་ཡ། དེ་དང་མཉམ་དུ་ལ་ནི་ཡང་ད་པུ་ལིས་ཁོ་རང་ཚོ་ལ་ང་ཚོ་གི་ཁུངས་ལུང་ཚང་མ་རག་གི་འདུག་ཡོད། ད་ཁོ་ལ་བསད་ཀྱི་ལག་ཆ་དང་ད་ལྟ་གྲི་དེ་འདྲ་འཁྱེར་ཡོད་ར། གྲི་བྱས་ཨ་ནི་མཉམ་དུ་ལ་ད་ཁོས་སྦག་སྦག་བཏང་ལེ་ར། སྦག་སྦག་འདི་བྱས། དེ་དང་མཉམ་དུ་ལ་ནི་སྦག་སྦག་ལ་ཁྲག་ཡང་ཁོས་རེད། དེ་དང་མཉམ་དུ་ལ་ཨ་ནི་ཧ་ད་མི་བསད་མཁན་ཞིག་དང་དགའ་རོགས་མི་ཞིག་དང་ཁོས་ཀྱི་ཨ་ནི་ཧ་ད་དུག་ལོག་སྒང་ལ་ཡང་ཁྲག་ཡོད་ར་ཡ། འོ་དེ་ཚོ་ཚང་མ་ད་ལྟ་པུ་ལིས་ལག་པ་ལ་ཁུངས་ལུང་དེ་ཚོ་པུ་རུབ་ད་བྱས་ནས་པུ་ལིས་ལག་པ་ལ་རག་གི་འདུག་འདི་ཡོད། མཇུག་ལ་ཡང་ང་རང་ཚོ་ཧ་ད་དྲ་རྒྱ་ལྟ་མཁན་གྱི་མི་ང་རང་ཚོ་ཡོད་ར། ང་རང་ཚོ་ཨོ་ཌི་ཡན་སི་མི་དཀྱུས་མ་དེ་ཚོ་ཡོད་ར། ཁོ་ཚོ་ཚང་མ་གིས་ཨ་ནི་ཧ་ད་ནིའུ་སི་ག་རེ་གོ་འདུག་ལབ་ན། ཨ་ལས་ད་བསད་མཁན་དངོས་གནས་འཆར་གཞི་སྒྲིག་མཁན་དེ་སྐྱེ་དམན་དེ་མོ་རང་རེད་ཤག་ལབ་དུས་སྐབས་ལ། ཨ་ད་མི་དེ་ཚོ་ཚང་མ་ཡང་ང་ཚོའི་ཏིས་ཁ་ལོར་ད་སོ་སོ་སོ་ལ་མི་དེ་ང་ཚོའི་ཁ་ལོར་ད་བི་ཊེ་རེ་བྱེད་ཀྱི་འགྲོ་ཡ། ང་ཚོ་རྒྱ་གར་དུ་ནས་ཞུས་ན་དོ་ཁ་ལེགས་ར། གོ་བརྡ་ཡོད་ཀྱི་འགྲོ་ཚོ་བ་ལས་ཡོད་གང་ཡིན་ཟེར་ན། དང་པོ་དེ་ལ་ཁོང་ཚོ་ཡི་དེ་བི་ཌི་ཡོ་དེ་ཡི་ད་ང་ཚོ་ཡི་བྷའི་རལ་ཆགས་དུས་སྐབས་ལ་ཁོང་ཚོས་ག་རེ་བསམ་རེད། སྙིང་རྗེ་སྐྱེ་དམན་དེ་ཁྱོ་ག་གྲོངས་ཤག་སྙིང་རྗེ་སྙིང་རྗེ་སྙིང་རྗེ་བསམ་རོ་དོ། ཁོང་ཚང་མ་ཡི་ཀོ་མེན་ཊི་ཡག་པོ་ཡག་པོ་བྲིས་སོང་ཡ། དེའི་ཤུལ་ལ་ཁོང་ཚོ་ཡིས་ད་སྐད་ཆ་གཞན་པ་ཅིག་ནིའུ་སི་གཞན་པ་ཧ་གོ་དུས་སྐབས་ལ་འཆར་གཞི་སྒྲིག་མཁན་པོ་ར་སྐྱེ་དམན་དེ་རེད་ཤག་མོ་རང་རང་གི་བསད་འཆར་གཞི་སྒྲིག་ཤག་ལབ་ནས་ཧ་གོ་དུས་སྐབས་ལ་མི་དེ་ཚོ་ཚང་མ་ཡང་རླུང་ལངས་ཡ་འཇོག་ཨ་ནི་ད་འདི་ཚང་མ་ནང་ལོགས་ལ་མི་དེ་གྱོང་ཆེ་ཤོས་དེ་སུ་ལ་རག་རག་པ་ཡིན་ན་ད་ར་ཡ། ད་འདི་མོ་རང་གི་ད་ཨ་ནི་ད་ཁྱོ་ག་གྲོངས་འགྲོ་མཁན་ཞིག་དོ། ཁོ་རང་གཉིས་ལ་སྤུ་གུ་གསུམ་ཡོད་རེད་དོ། ཁོང་ཚོ་གསུམ་ལ་གྱོང་ཆེན་པོ་ཅིག་རག་གང་ཡིན་ཟེར་ན་ད་ཁོང་ཚོ་གི་མ་འོངས་པ་དེ་ང་ཚོ་གི་སི་ཀིའོར་ཆགས་ཀྱི་མ་རེད་ཡ། ཕ་མ་མེད་ན་ལྟ་རྟོག་ཡག་པོ་བྱེད་མཁན་ཡོད་མ་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ཁོང་ཚོ་གི་མི་ཚེ་ནང་ལ་ཨ་ནི་དཀའ་ལས་མང་པོ་ཅིག་འཕྲད་ཡོད་རེད་དོ། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གསུམ་གྱི་ད་པཱ་ལགས་མ་བརྗོད་ར། ཨ་ནི་ཨ་མ་དེ་མཚན་གཅིག་ཁོ་རང་ལ་ང་ཚོ་ཡི་ད་མི་བསད་མཁན་ཅིག་ཆགས་རེད་དོ། དེ་དང་མཉམ་དུ་ལ་པཱ་ལགས་དེ་མཚན་དེ་ཁོ་རང་ལ་གྲོངས་རེད་དོ། འོ་དེ་འདྲ་བྱས་ནི་ཨ་ནི་ད་སྤུ་གུ་གསུམ་དེ་ལ་གྱོང་ཆེ་ཤོས་ཅིག་རག་རེད་དོ། ད་ད་ལྟ་ཡ་པཱ་ལགས་རྒན་གོག་ཞིག་དོ། ད་དེ་བུ་གྲོངས་འགྲོ་མཁན་དེ་པཱ་ལགས་བརྗོད་ར། འོ་དེ་པཱ་ལགས་དེ་ཁོ་རང་ཡ་ད་མི་དེ་མཐའ་མ་དེ་ལ་ཁོ་འདོད་པ་ཅིག་ད་ཁེངས་རེད་དོ། གང་ཡིན་ཟེར་ན་ཁོ་རང་གི་པུ་ལིས་ཀམ་པི་ལེན་བརྒྱབ་པ་ནང་བཞིན་གྱི་མཐའ་མ་དེ་ལ་ད་ཁོ་རང་གི་བུ་དེ་བསད་མཁན་བརྗོད་ར། ང་ཚོ་ནོར་འཁྲུལ་བྱེད་མཁན། ང་ཚོ་ཀལ་པི་རིཊ་ལབ་ར། འོ་འདི་མི་དེ་མཐའ་མ་དེ་ལ་འཇུས་རེད་ལབ་ནི་པཱ་ལགས་དེ་ཁོ་རང་ཡང་སེམས་པ་བློ་བདེ་བོ་ཅིག་ཆགས་རེད་དོ། ད་དེ་མི་དེ་ང་ཚོ་སྒྲུང་འདི་ནང་ལོགས་ལ་མི་དེ་ང་ཚོ་ཡིད་མ་ཆེས་ཅིག་ག་རེ་ལབ་ན་ད་ར་ཡ། ད་ཁྱོ་ག་དང་སྐྱེ་དམན་ཞིག་དོ་ཡ། ཁོ་རང་གཉིས་ཆང་ས་བརྒྱབ་ནས་ལོ་དགུ་ཙམ་འགྲོ་གི་རེད་དོ། ལོ་དགུ་གི་རྗེས་ལ་ཡ་ད་སྐྱེ་དམན་དེ་གིས་ཨ་ནི་ད་ཁྱོ་ག་དེ་བསད་ཀྱི་བསམ་བློ་དང་དེ་འདྲ་ཡང་འཁོར་གྱི་རེད་དོ་ཡ། དེ་འདྲ་བྱེད་དུས་སྐབས་ལ་ད་དེ་ཧང་སང་ཡང་སྐད་ཆ་ཞིག་རེད། གང་ཡིན་ཟེར་ན་ས་ལོ་དགུ་རྗེས་ནས་ཡང་དེ་འདྲ་བསམ་བློ་འཁོར་གྱི་ཡོད་ན། ད་ང་ཚོ་ཡི་ཆང་ས་རྒྱག་ན་གི་ཡིག་ཆ་ག་འདྲས་སླེབས་ཡོད། སྤུ་གུ་སྐྱེས་ཚར་ན་གི་མི་འདྲ། ང་ཚོ་ཡི་ཡིག་ཆ་འགྲོ་སླེབས་ས་མི་འདུག་ཡ། འོ་དེ་འདྲ་ཅིག་ཆགས་ཀྱི་རེད་དོ། དེ་དང་མཉམ་དུ་ལ་གལ་སྲིད་ནོར་འཁྲུལ་སུ་གིས་བྱས་པ་ཡིན་ན་གི་མི་འདྲ། སོ་སོ་གི་ལས་རྒྱུ་འབྲས་དེ་ང་ཚོ་ཡི་ཏག་ཏག་ཅིག་མ་བྱས་པ་བྱས་སོ་སོ་གི་ནོར་འཁྲུལ་དེ་འདྲ་བྱས་པ་ཡིན་ན། མཐའ་མ་འདི་ལ་ང་ཚོ་གི་ལབ་ཡ་ཞིག་དོ། ལས་རྒྱུ་འབྲས་དེ་མཛུབ་གུ་རྩེ་ལ་འཁོར་འཁོར་ལབ་ཡ་ཞིག་ར། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། འོ་དེ་འདྲ་འགྲོ་གི་རེད་དོ། ཁོང་ཚོ་ཡང་ཡོད་ད་དེ་ཆུ་ཚོད་24ནང་ལ་འཇུས་རེད་དོ། ད་སྐྱེ་དམན་དེ་དང་དགའ་རོགས་དེ་གཉིས་ཆ་ཡོད། འོ་དེ་འདྲ་བྱས་ནི་ཨ་ནི་ད་རྣམ་པ་ཚོ་ཡིན་ན་རེད། ང་རང་ཚོ་སུ་འདྲ་ཞིག་ཡིན་ན་རེད་དོ། སོ་སོ་གིས་ང་ཚོ་གི་ལས་རྒྱུ་འབྲས་དེ་ང་ཚོས་ཏག་ཏག་ཅིག་མ་བརྩིས་པ་བྱས་ང་ཚོ་ནོར་འཁྲུལ་བྱས་པ་ཡིན་ན། སོ་སོ་ནམ་ཡང་ཐར་གྱི་རེད་བསམ་ཡས་ཡོད་མ་རེད་དོ། གང་ཡིན་ཟེར་ན། ཁྱོད་རང་ཚོ་མི་དེ་ང་ཚོའི་ལས་ར་ད། པུ་ལིས་ད་དེ་ཚོ་ལ་ང་ཚོས་པེ་ཤ་སྤྲད་ནས་ཐར་ན་གི་སོ་སོ་ལས་རྒྱུ་འབྲས་ཀྱིས་ཐར་གྱི་མ་རེད་ལབ་ཀྱི་འདུག་ལས་རྒྱུ་འབྲས་ལབ་ཤི་ད་ང་ཚོ་ཀར་མ་ལབ་ཤི་ད། འདི་གིས་ཁྱོད་རང་མི་དེ་ག་བ་ལ་ས་ཆ་ག་བ་ལ་ཡིབ་ཡོད་ན་གི་ཏག་ཏག་ཅིག་ཁྱོད་རང་ལ་ཚད་ནི་ཏག་ཏག་ཅིག་ཉེས་པ་བཏང་གི་རེད་དོ། འོ་དེ་འདྲ་ཞིག་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ཚང་མ་ལ་འདི་བརྙན་ཐུང་བརྒྱུད་ནས་ལེ་སན་དང་སློབ་གསོ་གལ་ཆེ་པོ་དེ་འདྲ་རག་བསམ་གྱི་འདུག་ ང་རང་འདྲ་བོ་ཅིག་ན་འདི་བརྙན་ཐུང་བརྒྱུད་ནས་ལེ་སན་ག་རེ་མཐོང་གི་འདུག་ལབ་ན་ར་ཡ། ཨ་ནི་ང་ཚོ་བཟའ་ཚང་འདྲ་བོ་ཡིན་ན་ར་ཡ། བྱུང་ན་ད་སོ་སོ་གི་ཡོ། ང་ཚོ་གི་སོ་སོ་རང་མཉམ་དུ་བསྡད་ར་གཞན་པ་མཉམ་དུ་ལ་མགོ་གཉིས་མ་འཁྲབ་ན། ལྟེམ་ཤོས་དང་ཡག་ཤོས་ཅིག་རེད་བསམ་གི་འདུག་ར་ཡ། ཟིང་ཐིག་མ་ར་མི་ཚེ་ནང་ལ་ཡོ། རྙོག་དྲ་ཡོང་གི་མ་ར། ཨ་ནི་གཉིས་པ་དེ་ལ་ད་ཡིན་གཅིག་མིན་གཅིག་རང་ང་ཁྱོ་ག་གཞན་པ་རང་བཅང་དགོས་ཡོད། སྔོན་མ་ཁྱོ་ག་རྙིང་པ་དེ་དགོས་མེད། སྐྱེ་དམན་རྙིང་པ་དེ་དགོས་མེད་བསམ་གྱི་ཡོད་ན། སོ་སོ་གི་མི་དེ་ཁྲིམས་ཐོག་ཐོག་ནས་ཁ་གས་ཡོད་རེད་དོ་ཡ། ཡིན་གཅིག་མིན་གཅིག་ང་ཚོའི་ཕར་ཕྱོགས་མི་དེ་ལ་བསད་དགོས་ཡ་རང་ཁྱབ་དགོས་མ་རེད་དོ། འོ་དེ་འདྲ་གི་ལེ་སན་ཅིག་མཐོང་གི་འདུག་ལེ་སན་གཉིས་པ་དེ་ག་རེ་མཐོང་གི་འདུག་ལབ་ན་ར་ཡ། ཁྱོ་ག་ཡིན་ན་རེད་སྐྱེ་དམན་ཡིན་ན་རེད་ཡོ། བཏུང་ཡས་དགའ་བོ་དེ་འདྲ་ཡོད་ན་རེད་ར་ཡ། ཨ་ནི་སོ་སོ་གི་མི་དེ་ཁུ་སིམ་སིམ་བཏུང་། འཇམ་ཐིང་ཐིང་མ་ཉལ་བསྡད་ན་འགྲིག་གི་རེད་དོ་ཡ། དེ་མེད་ན་སོ་སོ་ཁ་བཙུམ་བཙུམ་ལ་བསྡད་བྱས་ཡ། སོ་སོ་ཊི་ཝི་རོ་ད་བཟའ་བཏུང་ག་རེ་བྱེད་ཀྱི་ཡོད་ན་ཡ། སྐད་ཆ་ནོར་མ་ལི་རོ་བཤད་བསྡད་ན་འགྲིག་གི་རེད་དོ། དེ་མིན་པ་ཡ་སོ་སོ་ཨ་རག་ཡང་བཏུང་། དེ་དང་མཉམ་དུ་ལ་ང་ཚོ་ཡི་ནང་ལ་ནང་མི་དེ་ཚོ་ལ་འཁྲུག་པ་རྒྱག་རྩོད་རྒྱག་དེ་འདྲ་བྱེད་ན། ཡང་མི་ལ་ཡ་དེ་ཉི་མ་གཅིག་འུ་ཐུག་ཡོད་རེད་ཡ། འུ་ཐུག་ན་ཡང་དེ་འདྲའི་འགྲོ་གི་གནས་ཚུལ་ཆགས་མི་སྲིད་པ་ཅིག་མ་རེད་དོ། གཉིས་པ་དེ་ལ་ལེ་སན་འོ་དེ་འདྲའི་རོ་ཞིག་མཐོང་གི་འདུག་ར། སོ་སོ་བྱུང་ན་ད་དེ་ཚོ་ང་ཚོ་ཨེ་ཌིག་ཤན་དང་རྐྱང་ལ་འདུག་བྱ་དེ་ཚོ་ཡོ། དེ་ཚོ་ག་ལེ་ག་ལེ་མེད་པ་བཏང་ན་བེ་སི་ཊི་རེད་བསམ་གི་འདུག་ཡོ། ཨ་ནི་ལེ་སན་གསུམ་པ་དེ་ག་རེ་མཐོང་གི་འདུག་ལབ་ན་ར་ཡ། ག་དུས་ཡིན་ན་ཡ་སོ་སོའི་གི་ཨ་ནི་ང་ཚོ་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ང་རང་ཚོ་སུ་ལ་ཡང་ང་ཚོ་གི་ཌེ་ཊི་བྱེད་ཀྱི་ཡོད་ན་ད་ར་ཡ། སོ་སོའི་དགའ་རོགས་བྱེད་ཀྱི་ཡོད་ན་གི་མི་འདི། ཆང་ས་རྒྱག་ཚར་རྒྱུ་གི་ཁྱོ་ག་དང་སྐྱེ་དམན་ཞིག་དོ། དེ་འདྲའི་གི་བཟའ་ཚང་བར་ལ་འཛུལ་བྱས། དེ་འདྲའི་གི་ང་ཚོའི་གི་དགའ་རོགས་དེ་འདྲའི་འཚོལ་བ་མ་རེད་བསམ་གི་འདུག་ར། སོ་སོ་སིང་གལ་ཡིན་ན་ཕར་ཕྱོགས་སིང་གལ་ཅིག་འཚོལ་དོ། དེ་དང་མཉམ་དུ་ལ་ང་ཚོའི་ཆང་ས་རྒྱག་ཚར་རྒྱུ་མཉམ་དུ་ལ་སོ་སོའི་གི་དགའ་རོགས་འགྲོ་འདྲེ་དེ་འདྲའི་བྱས་པ་ཡིན་ན། ཨ་ནི་ང་ཚོའི་གི་སྐྱིད་པོ་ཡོང་གི་མ་རེད་དོ། གང་ཡིན་ཟེར་ན། ཁུ་སིམ་སིམ་དགའ་རོགས་དེ་ཚོ་འདྲེ་ཁུ་སིམ་སིམ་དེ་འདྲའི་བྱེད་དུས་སྐབས་ལ། སོ་སོ་ཡང་སྐྱིད་པོ་ཡོང་གི་མ་རེད། ཕར་ཕྱོགས་དེའི་མི་ཚེ་ནང་ལ་ཡང་ཟིང་ཐེབས་ཀྱི་རེད་དོ། ཨ་ནི་ཕར་ཕྱོགས་དེའི་ནང་མི་ཡང་གཏོར་བཤིག་བཏང་གི་རེད་དོ། བྱས་ཙང་སོ་སོའི་གི་ཨ་ནི་ང་ཚོའི་བཟའ་ཚང་བར་ལ་འཛུལ་བ་ཡིན་ན། ང་ཚོའི་ལ་ཡ་ཞིག་དོ། མཆོད་རྟེན་ཅིག་གཏོར་བ་དང་གཅིག་པ་རེད་ལབ་ཡ་ཞིག་འདུག་ར། འོ་དེ་འདྲ་ཡིན་ན་མེད་ན་མཆན་སྐྱོན་རོགས་གནང་རྣམ་པ་ཚོ་ར། འོ་དེ་འདྲ་གི་ང་རང་གི་གོ་ཡ་ལ་དེ་འདྲ་ཅིག་གོ་སོང་། བྱས་ཙང་ཨ་ནི་སུ་ཡིན་ན་གི་ང་ཚོ་གི་བུ་བུ་མོ་སུ་འདྲ་ཞིག་ཡིན་ན་ཡོད་སུ་ལ་ཡང་ཌེ་ཊི་བྱེད་ཀྱི་ཡོད་ན། ཨ་ནི་བཟའ་ཚང་བར་ལ་མ་འཛུལ་ན་ཡག་པོ་ཡོད་བསམ་གི་འདུག་སོ་སོ་སིང་གལ་ཡིན་ན་སིང་གལ་རང་པར་ཊི་ནར་ཅིག་འཚོལ་ན་ཡག་པོ་རེད་དོ། འོ་དེ་འདྲ་ཞིག་རེད་བསམ་གི་འདུག་རྣམ་པ་ཚོ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་ག་པར་བཞུགས་ཡོད་ན་ག་པར་ལ་ཕེབས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། ཨ་ནི་ད་ལོ་གསར་སླེབས་འགྲོ་ཡོད་རེད། ཨ་ནི་Happy ལོ་གསར་in advance ཚང་མ་ལོ་ལ་ལོ་གསར་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ལགས་སོ་རྣམ་པ་ཚོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Love you all my beautiful family. Bye.